འགྲུབ་སོང་ང་ཡི་སྨོན་ལམ། ཉི་ཟླ་རི་བོའི་རྩེ་ལ། འཇའ་འོད་ཤར་བ་རྨིས་སོང་། འོད་ཟེར་ཧྲིལ་པའི་མི་ལྡན་ལ། པཎ་ཆེན་བཞུགས་པ་རྨིས་སོང་། ཉི་ཟླ་རི་བོའི་རྩེ་ནས་འཇའ་འོད་ཤར་བ་རྨིས་སོང་། གསེར་ཁྲི་པདྨའི་སྟེང་ལ། པཎ་ཆེན་བཞུགས་པ་རྨིས་སོང་། འགྲུབ་སོང་ང་ཡི་སྨོན་ལམ། མི་ཉག་གངས་དཀར་རི་ལ། ཐོད་པ་འབུལ་བ་རྨིས་སོང་། པཎ་ཆེན་སྣང་བ་མཐའ་ཡས། ཞབས་ཟུང་འཁོད་པ་རྨིས་སོང་། མི་ཉག་གངས་དཀར་རི་ལ། ཐོད་པ་འབུལ་བ་རྨིས་སོང་། པཎ་ཆེན་སྣང་བ་མཐའ་ཡས། ཞབས་ཟུང་འཁོད་པ་རྨིས་སོང་། འགྲུབ་སོང་ང་ཡི་སྨོན་ལམ། གནས་ཆེན་ཁ་བ་ཀ་ལ། འཇའ་ཟླ་འབུལ་བ་རྨིས་སོང་། པཎ་ཆེན་ཡིད་བཞིན་ནོར་བུ། ཁྱེད་མཇལ་བ་རྨིས་སོང་། གནས་ཆེན་ཁ་བ་ཀ་ལ། འཇའ་ཟླ་འབུལ་བ་རྨིས་སོང་། པཎ་ཆེན་ཡིད་བཞིན་ནོར་བུ། ཁྱེད་མཇལ་བ་རྨིས་སོང་། ཁྱེད་མཇལ་བ་རྨིས་སོང་། ཁྱེད་མཇལ་བ། པཎ་ཆེན་བཞུགས་པ་རྨིས་སོང་། ཉི་ཟླ་རི་བོའི་རྩེ་ནས་འཇའ་འོད་ཤར་བ་རྨིས་སོང་། གསེར་ཁྲི་པདྨའི་སྟེང་ལ། པཎ་ཆེན་བཞུགས་པ་རྨིས་སོང་། འགྲུབ་སོང་ང་ཡི་སྨོན་ལམ། མི་ཉག་གངས་དཀར་རི་ལ། ཐོད་པ་འབུལ་བ་རྨིས་སོང་། པཎ་ཆེན་སྣང་བ་མཐའ་ཡས། ཞབས་ཟུང་འཁོད་པ་རྨིས་སོང་། མི་ཉག་གངས་དཀར་རི་ལ། ཐོད་པ་འབུལ་བ་རྨིས་སོང་། པཎ་ཆེན་སྣང་བ་མཐའ་ཡས། ཞབས་ཟུང་འཁོད་པ་རྨིས་སོང་། འགྲུབ་སོང་ང་ཡི་སྨོན་ལམ། གནས་ བཤད་རོགས་ཞེས་གསུངས་པ་རེད་པ། ཨ་ནི་ད་ངས་ཚིག་ཁ་ཤས་ཅིག་ཞུ་ཡ་ཅིག་ཞུས་པའི་དབང་དུ་བཏང་པ་ཡིན་ན། ང་རའི་སེམས་ནང་ལ་དྲན་པ་དང་ཨ་ནི་ཅིག་ནམ་རྒྱུན་བསམ་བློ་འཁོར་བསྡད་ཡ་ཅིག་ཡོད་རེད་པ། འོ་ད་འདི་ཅིག་ཞུས་ན་བསམ་པ་ཅིག་དྲན་སོང་། ཨ་ནི་ད་ཅིག་ཁོ་བཟོ་བཅོས་འདྲ་ཅིག་བརྒྱབ། དེ་ནས་ཅིག་བྱས་བསྡད་པ་ལས་ཁ་ཐུག་ཅིག་སོ་སོའི་སེམས་ནང་ལ་དྲན་པ་དང་ནམ་རྒྱུན་བསམ་བློ་བཏང་ཕྱོགས་དང་དེ་ཚོ་ཞུས་ན། ཨ་ནི་རྣམ་པ་ཚོ་གི་སེམས་ནང་ལ་ཨ་ལས་ཁོས་དེ་འདྲའི་ཅིག་ནམ་ཞག་རྒྱུན་ལྡན་ནས་བསམ་བློ་བཏང་སྟེ་དེ་འདྲའི་ཅིག་འཁོར་གྱི་ཡོད་ས་རེད་བསམ་བསམ་འདྲ་བ་ཅིག་ཅིག་བྱས་ན་རྣམ་པ་ཚོ་དེ་འདྲའི་ཐུགས་དྲན་གསོས་འདུག་དཀའ་པོ་རེད། ཨ་ནི་ཐོག་མ་དེ་ད་སོ་སོ་དང་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་ང་གཟིགས་རྒྱ་སྐུ་གོང་མའི་ཡང་སྲིད་དངོས་གནས་ཡིན་མིན་དེ་མི་ཤེས་ཏེ། ཡིན་ནའི་འདི་རྐུབ་བཀྱག་འདི་སྒང་ལ་བསྡད་བྱས་ད་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་སྒང་ལ་ང་རང་ཚོ་སྤྲེའུ་ལུང་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་ཏེ་དེ་འདྲ་ཅིག་ཆགས་བསྡད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་ངས་ད་གཟིགས་རྒྱ་སྐུ་གོང་མའི་གི་རྐུབ་བཀྱག་འདི་སྒང་ལ་བསྡད། ཨ་ནི་ད་ཅིག་ད་ལྟ་བར་དུ་གཙོ་བོ་གཙོ་བོ་དེ་ང་རང་སོ་སོ་ལ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། བརྩོན་འགྲུས་དང་དེ་འདྲའི་གལ་དགོས་ཅིག་ཡོད་མ་རེད། ཨ་ནི་ང་རང་ལ་འགན་ཡག་པོ་ཞེ་པོ་ཅིག་ འོ་དེ་འདྲ་ཞིག་རེད་ད། གཙོ་བོ་ད་ལས་དང་སྨོན་ལམ་ཟེར་ནས་རེད། དེ་འདྲ་ཅིག་གི་ཨ་ནི་འགན་སོ་སོ་གི་འགན་ཡག་པོ་ཞེ་པོ་ཅིག་དང་བྱས་བྱས། ཨ་ནི། ག་ཞུ་བ་ད་རྒན། ད་གོང་ས་མཆོག་གི་བཀའ་དྲིན་རེད། འདི་ག་ནང་བཞིན་སོ་སོ་རྒན་རིན་པོ་ཆེ་ཨ་ནི། ད་གར་སོང་རེད། ངའི་ཆེད་དུ་དཀའ་ལས་ཞེ་དྲག་བསྐྱོན་ཡོད་རེད། བྱས་ཙང་དེ་འདྲའི་གི། ཨོ་དེ་འདྲའི་གི་ད་གར་སོང་རེད། རྒན་རིན་པོ་ཆེ་གི་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཨ་ནི། རྒན་ལགས་ཀྱི་སྐུ་དྲིན་གྱིས། ཨ་ནི་སྐུ་ལས་བསྐྱོན་བྱས་ད་སོ་སོ་དཔེ་ཆ་བལྟས་ལྟ་ཡག་གི་གོ་སྐབས་ཅིག་རག་པ་རེད། ཨ་ནི། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། མོ་དེ་འདྲ་རེད། ད་སོ་སོ་ལ་ད་གལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་རྒན་རིན་པོ་ཆེ་ཧ་ལས་པའི་སྐུ་ལས་ངའི་ཆེད་དུ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས། ཨ་ནི་ད་དེ་འདྲ་ཞིག་ཐོག་ནས་ཨ་ནི་ཁྱར་ཁྱོར་རེ་བྱས་བྱས་ཨ་ནི་དཔེ་ཆ་འདྲ་ཞིག་བལྟས། ཨ་ནི་གོམ་པ་འདྲ་ཞིག་སྤོ་བྱས་ཨ་ནི་འདུག་སེ་ཕྱིན་དེ་འདྲའི་གནས་སྟངས་འོ་དེ་འདྲ་ཅིག་ཆགས་པ་རེད། ཨ་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན། འོ་དེ་འདྲ་ཅིག་རེད་ད། གང་ལྟར་ཡིན་ད་ངས་དོན་དག་རྡོག་རྡོག་འདི་ད་ངས་བཤད་དགོས་ཡ་དེ་མ་བཤད་མ་བཤད་དགོས་ཡ་དེ་ཁ་ནས་དོན་བྱས་ནོ་དེ་དེ་འདྲ་རེད། ད་གང་ལྟར་ཡིན་ཨ་ནི་དེ་འདྲ་ཅིག་ཐོག་ནས་ད་ང་རང་ཁྱར་ཁྱོར་བྱས་བྱས་ད་ད་ལྟའི་གནས་སྟངས་དེ་འདྲ་ཅིག་སྒང་ལ་བསྡད་ཡོད་རེད། ཨ་ནི་ཁོང་ནི་ད་ག་རེ་ཡིན་ན་མ་ཡིན་ན་ང་རང་ལ་དེ་འདྲའི་ཡོང་ཡིན་ད་གོ་སྐབས་དང་སོ་སོ་ལ་ཡང་དེ་འདྲའི་གལ་དགོས་ཀྱི་མེད། གཙོ་བོ་རྒན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་རྒན་རིན་པོ་ཆེའི་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བྱུང་བ་མ་གཏོགས་ཨ་ནི་དེ་འདྲའི་ཅིག་ཡོང་ཡ་ཁོ་རང་བསམ་བློ་ཁོ་རང་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ངས་ཀྱི་དོན་དག་རྡོག་རྡོག་དེ་ག་རེ་ཞུ་དགོས་ཡོད་ཟེར་ན། ད་ང་ཡང་འདི་ནང་བཞིན་བྱས། རྣམ་པ་ཚོ་ཡང་འདི་ནང་བཞིན་བྱས་བྱས། ཨ་ནི་སོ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 འི་ཕ་མ་རེད། ཨ་ནི་ཚོགས་པ་འདི་གི་ལས་སྣེ་རྒན་པ་དེ་ཚོ་རེད། མི་རབས་རྒན་པ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟའི་སྤྲེའུ་སྐྱིད་སྡུག་ཟེར་ཚོགས་པ་ཅིག་ཡོང་བསྡད་པ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་གི། ང་ཚོ་ཚང་མ་ལ་ཚོགས་པ་དེ་གི་ཚོགས་པ་དེ་དང་དེ་གི་སྐབས་སུ་བབས་པའི་ཨ་ནི་ལས་བྱེད་དེ་དང་དེ་གི་འཇོན་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། དཔེར་ན་ད་ལྟ་བཀྲ་ཤིས་ལྷུན་པོའི་ཐོག་ལ་ཡང་གནས་སྟངས་ཡར་རྒྱས་དང་དེ་ཚོ་གང་ག་གོང་མ་ལས་བྱེད་དགོངས་པ་དང་སྐྱབས་རྗེ་མཁན་རིན་པོ་ཆེ་གོང་མ་དང་ཚང་མས་ཀྱི་དཀའ་ལས་ སྐུ་ལས་བསྐྱོན་བྱས་སྐུ་དྲིན་ལ་བརྟེན་ནས་ཡོང་པ་རེད། དེ་ག་ནང་བཞིན་ང་རང་ཚོ་སྤྲེའུ་སྐྱིད་སྡུག་ཚོགས་པ་དེ་ཡང་ཨ་ནི་ཅིག་ཐོག་མ་དབུ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་དཀའ་ལས་རྒྱབ་མཁན་ད་མང་པོ་ཅིག་ང་རང་ཚོ་འཇིག་རྟེན་ཆོས་ཉིད་རེད། སྔ་ཕྱི་མ་གཏོགས་འགྲོ་ཡ་རེད་ཚང་མ་ལ། དེ་འདྲའི་ཐོག་ནས་བྱེད་དུས་མི་རབས་རྒན་པ་མང་པོ་ཅིག་ད་ལྟའི་ཆ་ལ་ཐོག་མ་འགོ་བཙུགས་མཁན་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོ་ཡོད་མེད་མི་ཤེས། ད་ལྟའི་ཆ་ལ་ཕལ་ཆེར་ཡོད་ཀྱི་མ་རེད། མང་ཆེ་བ་ད་བཞུགས་ཡོད་མ་རེད་བ། བྱས་ཙང་ད་དེའི་ནང་ནས་རྣམ་པ་ཚོ་གཟིགས་པ་ཡིན་ན་དེའི་ནང་ལ་སྐུ་བགྲེས་པ་ཁྱེད་རང་ཚོ་རྒན་པ་རྣམ་པ་ཚོ་གིས་ཨ་ནི་ད་ད་ལྟའི་འགོ་ཚུགས་བཞུགས་ཡོད་པ་རེད། ད་རྗེས་མ་མ་འོངས་པ་ལ་རིམ་པས་རིམ་པས་ང་ཚོ་ཚང་མ་ལ་ལམ་ཁ་ནས་མ་སོང་འགྲོ་ལམ་གཅིག་མ་གཏོགས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལ་ད་ཨ་ནི་ནམ་འཆི་ངེས་མེད་ཟེར་རེད། ཨ་ནི་མ་འཆི་བ་ནི་ཐབས་ཡོད་མ་རེད། ད་འཆི་བའི་ཚེ་སྐུ་ཞབས་གྲྭ་ཆས་གོན་མཁན་ཅིག་ཡིན་ན་ཡིན་ནའི་སྐྱ་བོ་ཅིག་ཡིན་པ་ཡིན་ནའི་འགྲོ་ས་ལམ་ཁ་གཅིག་མ་གཏོགས་མེད་དུས་ཨ་ནི་འགྲོ་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་ཡ་ཡོད་མ་རེད། བྱས་ཙང་ང་རང་ཚོ་འགྲོ་བའི་གྲ་སྒྲིག་འགྲོ་བའི་སྐབས་སུ་ཆོས་མ་གཏོགས་ག་ཁུ་ཅིག་ཕེ་འཁྱེར་ཡ་ཡོད་མ་རེད། བྱས་ཙང་ད་ང་རང་ཚོ་སྤྲེའུ་སྐྱིད་སྡུག་གི་ལས་སྣེ་དང་ང་རང་ཚོ་ཚང་མ་ལོ་ག་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་འགྲོ་བའི་གི་གྲ་སྒྲིག་དེ་ད་ལྟ་ནས་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་ད་ཅིག་མི་ཚེ་གི་མདུན་ལམ་འཚོ་བའི་གི་ཉིན་རེ་ཉིན་རེ་གི་འཚོ་བའི་གི་འཚོ་ཐབས་འདྲ་པོ་ཅིག་ཏན་ཏན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་བསམ་བློ་བསྒྱུར་བཅོས་བཏང་སེམས་ཀྱི་དཀའ་ངལ་སེལ་ཡ་ཡིན་ན་འདྲ། ཨོ་ད་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་འགྲོ་ཡ་གི་མཆོག་ཏུ་གྱུར་པ་དེ་ཐབས་དེ་ཆོས་མ་ཤེས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ཆོས་ཀྱི་སློབ་སྦྱོང་ཏོག་ཙམ་ཡོད་ཡ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་སྤྲེའུ་གི་ཕ་མ་བུ་ཕྲུག་དེ་ཚོ་ད་རྣམ་པ་ཚོ་མང་ཆེ་བ་ལ་བུ་ཕྲུག་ནང་མི་ཡོད་མཁན་རྐྱང་རྐྱང་རེད། ཨོ་དེ་ཚོ་བུ་ཕྲུག་དེ་ཚོ་ལ་ཡ་ཅིག་དེང་དུས་ཀྱི་ཤེས་ཡོན་དེ་ལུང་པ་དེ་གི་ཁོར་ཡུག་གི་རྐྱེན་པས་རང་བཞིན་མེད་པ་ཤེས་འགྲོ་གི་རེད། རེད་བ། ད་ཡིན་ན་ཡང་དེ་དང་མཉམ་དུ་ང་རང་ཚོ་ཕ་མའི་ཡང་མེས་ནས་རིག་གཞུང་བཟང་མོ་ཆོས་ཟེར་ཡ་བཟང་མོ་ཅིག་ཡོད་རེད། ཆོས་དེ་ཡོད་པ་ཡིན་ན་སེམས་ལ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ནའི་དེ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། ཆོས་དེ་མེད་པ་ཡིན་ན་ཉམས་ལེན་ཏོག་ཙམ་མེད་པ་ཡིན་ན་ཨ་ནི་དཀའ་ངལ་ཆུང་ཆུང་ཅིག་འཕྲད་པ་ཡིན་ནའི་གདོང་ལེན་བྱེད་མ་ཐུབ་ཡ། ཨ་ནི་ཚོགས་པ་སྐྱིད་སྡུག་ཟེར་དུས་དེ་བས་ཀྱང་རྙོག་དྲ་དང་བསམ་ཚུལ་མི་འདྲ་བ་དང་ཁོ་རང་བཞིན་རེད། བྱས་ཙང་བསམ་ཚུལ་དང་ག་རེ་ཟེར་དགོས་རེད། མི་འདྲ་བ་ཅིག་ཡོང་གི་ཡོད་པ་དེ་ཆོས་ཉིད་རེད། ཨ་ནི་བསམ་ཚུལ་མི་འདྲ་བ་ཡོང་པའི་སྐབས་སུ་ཨ་ནི་སྡུག་བསྔལ་གཟབ་གཟབ་མ་བྱས་ན་དེ་གི་སྡུག་བསྔལ་ཐོལ་པ་བཟོ་གི་རེད། བྱས་ཙང་དེའི་སྡུག་བསྔལ་ཐོལ་པ་བཟོ་ཡ་དང་བསམ་ཚུལ་མི་འདྲ་བ་ཡོང་པའི་སྐབས་སུ་ཚོགས་པ་སྐྱིད་སྡུག་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་བ་ལ་བསམ་ཚུལ་དུ་མ་བསྡུ་དགོས་ཀྱི་ཡོད་རེད། བསམ་ཚུལ་དུ་མ་བསྡུས་པ་ལ་བརྟེན་ནས་ཨ་ནི་རིམ་པས་རིམ་པས་དུས་རབས་དང་མཐུན་པའི་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ལ་ཡ་ཨ་ནི་བསམ་ཚུལ་མི་འདྲ་བ་ཡོང་པའི་སྐབས་སུ་དཀའ་ངལ་ལུས་སེམས་ཀྱི་གདོང་ལེན་དེ་བྱེད་ཐུབ་ཡ་ལ་ཆོས་ལས་ལྷག་རྩ་བ་ཉིད་ནས་མེད། དེ་དུས་ང་རང་ཚོ་ལྷག་པར་དུ་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་པའི་ཆོས་ཀྱི་གདུལ་ཞིང་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་ཆོས་ཀྱི་ཞག་རྩི་ཡོད་པ་དེ་གལ་ཆེ་ཤོས་ཅིག་དགོས་ཀྱི་ཡོད། དེའི་ནང་ནས་ལྷག་པར་དུ་ནང་པ་སངས་རྒྱས་པའི་གི་སྐྱབས་འགྲོ་གི་ནི་རྣམ་པར་དག་པ་ཅིག་དེ་ཡང་ཐེག་པ་ཆེན་པོའི་གི་ཆོས་ཅིག་ནི་འོ་ད་དེ་འདྲའི་ཅིག་ང་རང་ཚོ་ཆོས་མ་ཡིན་པ་ཁས་མི་ལེན་པ་ལས་ང་རང་ཚོ་ཆོས་ཀྱི་ཐོག་ནས་ཏོག་ཙམ་མི་འདྲ་བ་ཅིག་དགོས་ཀྱི་ཡོད། དེ་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ནས་ཐེག་པ་ཆེ་ཆུང་མང་པོ་ཡོད་རེད་དེ། ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་གི་ཐོག་ནས་ཏོག་ཙམ་ང་རང་ཚོ་སྐྱ་བོ་ཡིན་ན་སེར་མོ་བ་ཡིན་ན་སུ་ཡིན་ན་བསམ་བློ་བཏང་ན་ཏོག་ཙམ་མི་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་ཆོས་བྱེད་མཁན་ཡོད་ཟེར་ནས་ཁ་ནས་འདོན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་ཆོས་ཀྱི་ཞག་རྩི་ཅིག་དགོས་ཀྱི་ཡོད་རེད། ཆོས་ཀྱི་ཞག་རྩི་ཅིག་ཡོད་པ་ཡིན་ན་མི་དེ་ག་རེ་ཡིན་ན་འདྲ་གི་མ་རེད། མི་དེ་ཉམ་ཆུང་བ་དང་ག་རེ་ཡིན་ན་འདྲ་གི་མ་རེད། དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། ད་ཆོས་ཀྱི་ཞག་རྩི་སློབ་སྦྱོང་དེ་ཏོག་ཙམ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་དཀའ་ངལ་ཆུང་ཆུང་ཅིག་འཕྲད་ན་དེ་ལ་གདོང་ལེན་བྱེད་མ་ཐུབ། ཨ་ནི་སོ་སོ་གིས་གདོང་ལེན་བྱེད་མ་ཐུབ་དུས་སོ་སོ་གི་ཁོར་ཡུག་ལ་ཡང་བཟོད་མ་ཐུབ་པའི་སྡུག་བསྔལ་ཅིག་ཡོང་གི་རེད། སོ་སོ་གི་ཁོར་ཡུག་གི་སྡུག་བསྔལ་དེ་ཡོང་ན་དེའི་ཚོད་ཀྱིས་ཨ་ནི་ཚོགས་པ་ཁོར་ཡུག་ལུང་པ་དེ་ག་ལ་བརྡབ་གསིག་མང་པོ་ཅིག་ཐེབས་ཏེ་ཡང་དཀའ་ངལ་མང་པོ་ཅིག་དེ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ང་ཚོ་ཆོས་ཀྱི་ནང་ལོགས་ལ་ཡོད་རེད། བྱས་ཙང་མང་པོའི་ནང་དུ་ངག་ལ་བརྟག་གཅིག་པུ་འདུག་ན་སེམས་ལ་བརྟག་ཟེར་བཀའ་གདམས་པའི་གསུང་ནང་དེ་འདྲ་ཅིག་ཡོད་རེད། མང་པོའི་མི་མང་པོའི་དཀྱིལ་ལ་ཡང་སོ་སོ་གི་ཁ་ལ་བདག་པོ་རྒྱག་དགོས་ཟེར། མང་པོའི་ནང་དུ་ངག་ལ་བརྟག་ཟེར། བརྟག་དཔྱད་བྱེད་ཟེར། གཅིག་པུ་འདུག་དུས་སེམས་ལ་བརྟག་ཟེར། གཅིག་པུ་འདུག་དུས་སོ་སོ་གི་སེམས་འདི་ག་བ་ག་རེ་འགྲོ་གི་འདུག་བས། སེམས་ཉོན་མོངས་ཀྱི་དབང་དུ་འགྲོ་གི་འདུག་བས། འོ་ད་དེ་ཚོ་གི་ལྟ་དུས་བཀའ་གདམས་པའི་གཞུང་ནང་ལ་གསུངས་པ་ནང་བཞིན་འོ་ད་དེ་ཚོ་ཡང་ནི་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་ཐུབ་ན་བསམ། འོ་ད་དེ་དཔེ་མི་སྲིད་པའི་ང་རང་ཚོ་ལ་དཀའ་ངལ་ནི་ཡོད་རེད། ད་ཉི་མ་ཉིན་རེ་ཉིན་རེ་ནི་དཀའ་ངལ་རྫོགས་རྒྱུ་མེད་པ་ཅིག་ཡོད་རེད། དེ་ཡིན་ནའི་དཀའ་ངལ་དེ་ལ་གདོང་ལེན་བྱེད་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་ད་ཆོས་ཉམས་ལེན་བྱས་པ་ལས་ལྷག་ཙམ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ངས་100%ཐམ་པའི་ཐོག་ནས་རྣམ་པ་ཚོ་ལ་ཞུ་ཐུབ་ཡོད། བྱས་ཙང་ང་རང་ཚོ་ཅིག་ད་དེ་འདྲས་ཅིག་རེད། ད་མང་པོ་ཤོད་མི་དགོས་པ། ད་དེ་འདྲས་ཡིན་དུས་ད་ད་རེས་ང་རང་ཚོ་ཚོགས་པ་སྤྲེའུ་ཟེར་ཏེ་ང་རང་ཚོ་ཐུན་མོང་མ་ཡིན་པའི་ལས་དང་སྨོན་ལམ་གྱིས་ང་རང་ཚོ་སྤྲེའུ་ནང་ལ་སྐྱབས་རྗེ་རིན་པོ་ཆེ་མང་པོ་ཡོད་རེད། དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚོ་གང་ག་ཆོས་ལུགས་རིས་སུ་མ་ཆད་པའི་གདན་ས་ཁག་ལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དངོས་གནས་ཆོས་ཉམས་ལེན་བྱེད་མཁན་དེ་གྲྭ་སའི་ནང་ལ་བཞུགས་བསྡད་མཁན་མང་པོ་ཡོད་རེད། ང་རང་ཚོ་དེར་ཡོང་བསྡད་མཁན་གཅིག་པོ་མ་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་ཁག་ལ་ཡང་ང་རང་ཚོ་གཅིག་སྤྲེའུ་གི་ལུང་པའི་གི་མཚན་དེ་འཁྱེར་ནས་ ཆོས་ཉམས་ལེན་དང་བསྟན་འགྲོ་གི་བསྟན་པ་དང་སེམས་ཅན་གྱི་འགྲོ་དོན་རླབས་པོ་ཆེ་མཛད་དེ་ནི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ད་སོ་སོའི་མིང་ཙམ་ཅིག་རེད་མ་གཏོགས་འདི་དང་འདི་འདྲའི་མཁས་པ་བླ་མ་བསམ་གྱིས་མི་ཁྱབ་པ་ཧ་ལས་པ་ང་ལས་ད་ད་ག་སེ་ང་ཚོ་ཆུང་ཆུང་རེད་ཁེ་ཁུ་ཆེ་མ་རེད། འོ་ད་དེ་འདྲའི་གི་ཐོག་ནས་བསམ་གྱིས་མི་ཁྱབ་པ་དེ་འདྲའི་སྤྱི་བོ་ལུང་པ་ལ་ཡ། ཕྱི་ཡི་བཀོད་པ་ནི་ཕུན་སུམ་ཚོགས་པ་ཡོད་བསྡད་པ། ནང་གི་བཅུད་ཀྱི་སེམས་ཅན་ནི་ན་གང་ཅིའི་ཐོག་ལ་ཡང་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད། དེ་འདྲའི་ཡོང་ཡག་དེ་ད་ལྟའི་ཆ་ལ་ཡོང་ཡག་གཙོ་བོ་དེ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་། བྱས་ཙང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་དུས་ངས་ཐོག་མར་དོན་ཚན་དང་པོ་དེ་རྒྱལ་བའི་བཀའ་དྲིན་དེ་ཡིན་གཅིག་མིན་གཅིག་དྲན་དགོས་རེད། དེ་སོང་གོང་ས་མཆོག་གི་བཀའ་དྲིན་དེ་ཡིན་གཅིག་མིན་གཅིག་ག་དུས་ཡིན་ནའི་ཉི་མ་རེ་རེ་ལ་མ་ཐུག་ན་བླ་མའི་བཀའ་དྲིན་དྲན་ཡ་དེ་དཔེ་མཆོག་ཏུ་གྱུར་པ་རེད། བླ་མའི་བཀའ་དྲིན་དྲན་ན་རང་བཞིན་མེད་པ་སོ་སོ་ལ་ཉོན་མོངས་ཡིན་ན་ཆུང་བར་འགྲོ་གི་རེད། ང་རྒྱལ་ཡིན་ན་ཆུང་བར་འགྲོ་གི་རེད། འོ་ད་ག་རེ་ཡིན་ནའི་ཉམ་ཆུང་ཡིན་ན་ཁོས་དེ་བཟོས་འགྲོ་གི་རེད། དེ་སོང་ཉོན་མོངས་ཡིན་ན་མགོ་འཇོམས་ཡ་ཡོད་ན་མེད་ན་བླ་མའི་བཀའ་དྲིན་བསམ་པ་ཡིན་ན་ཨོ་ང་ལས་ལྷག་པའི་ངའི་གོང་ལ་བླ་མ་ཅིག་ཡོད་བསམ་བྱས། རང་བཞིན་མེད་པ་བླ་མའི་གི་མ་མགོ་འཇོམས་ཡོང་གི་རེད། ང་ཚོ་ལ་མགོ་འཇོམས་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ལ་མགོ་འཇོམས་མཁན་ཅིག་མེད་ན་ཨ་ནི་འཕག་འཚག་རྒྱབ་རྟེན་རྒྱབ་བྱས་དེ་ནི་གང་འཚམ་བྱས་ནས་སོ་སོས་གང་བྱས་པ་དེ་སོ་སོས་བྱས་ལ་ངོ་མ་ཤེས་པ་ཅིག་ཆགས། ཕྱི་མ་ར་འཐུང་བ་ན་ར་བཟི་བ་ནང་བཞིན་བྱས་བྱས་ར་ཡར་དྭངས་ཚར་དུས་འགྱོད་པ་སྐྱེ་ཡ་ཅིག་ན་ཆགས་ཀྱི་རེད་བ། འོ་ད་དེ་འདྲའི་ཞིག་ཡིན་དུས་ང་ཚོ་བླ་མའི་བཀའ་དྲིན་དྲན་ཡ་དེ་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ། འོ་ད་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་ཡིན་གཅིག་མིན་གཅིག་དྲན་དགོས། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཟེར་དུས་བོད་ཀྱི་ང་རང་ཚོ་བཙན་བྱོལ་ནང་ལ་ཐོག་མར་འགོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་སྐུ་ལས་བསྐྱོན་དང་དགུང་ལོ་16་ནས་བཟུང་སྟེ་ད་ལྟ་བར་དུ་སྐུ་ལས་བསྐྱོན་སྟངས་དེ་བཤད་མི་དགོས་ཡ་བྱས། ད་དེ་ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་པ། མིག་གིས་མཐོང་རྒྱུ་མེད་པའི་ཆོས་ནང་ལོགས་ལ་ཡང་ཨ་ནི། བླ་མ་མ་བསྟེན་པའི་ཉེས་དམིགས་བསྟེན་ཚུལ་ལོག་པའི་ཉེས་དམིགས་འོ་ད། བླ་མ་ཡིན་གཅིག་བཤེས་གཉེན་བསྟེན་པའི་ཕན་ཡོན་འོ་མ་བསྟེན་པའི་ཉེས་དམིགས་དེ་ཚོ་ཚང་མ་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ད་དེ་ལྟ་བུའི་བླ་མ་ད་ལྟའི་དུས་ཚོད་དེ་ལ་ཡང་སངས་རྒྱས་དངོས་ད་ག་ནང་བཞིན་བོད་ག་གི་རྩ་དོན་གྱི་ཆེད་བོད་བསྟན་པ་ཆབ་སྲིད་གང་གི་ཆེད་དུ་ཡིན་ན་ཡང་ང་རང་ཚོ་འབྲལ་མི་ཕོད་པ་ང་རང་ཚོ་འབྲལ་འབྲལ་ཐབས་མེད་པ་ད་ཤ་དང་རུས་པ་ལྟ་བུ་པའི་འབྲལ་ཐབས་མེད་པའི་གི་བཀའ་དྲིན་བསྐྱངས་བཞག་རྒྱུ་དེ་ང་ཚོ་གི་བརྗེད་རྒྱུ་ཡོད་མ་རེད་ལ་ད་ལྟ་བར་དུ་ང་རང་ཚོ་སྤྲེའུ་ལུང་པའི་མི་རབས་རྒན་པ་དེ་ཚོ་གི་ད་ལྟ་བར་དུ་ཆོ་ཡོད་མ་རེད། རེད་སོང་མི་རབས་རྒན་པ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཡང་ཁག་ཅིག་གི་མི་རབས་རྒན་པ་ལ་ཡང་ཨ་ཅིག་དགོངས་ཚུལ་བསམ་ཚུལ་མི་འདྲ་བ་ཡོང་གི་འདུག་བ་ཡིན་ན་ང་རའི་བསམ་ཚུལ་ལ་མི་རབས་རྒན་པ་རྒྱུ་མེད་པ་འབྲས་བུ་ཡོང་ཡ་ཡོད་མ་རེད། བྱས་ཙང་རྒྱུ་མེད་པ་འབྲས་བུ་ཡོང་ཡ་མི་འདུག་ང་རང་ཚོ་མི་རབས་རྒན་པའི་གི་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཡོང་བ་སྤྱི་དང་ཡོན་ཏན་དང་སྐྱོན་ཟེར་དུས་ཡོན་ཏན་མེད་པའི་མི་ཡོད་མ་རེད། སྐྱོན་མེད་པའི་མི་ཡོད་མ་རེད་པ་མི་ལ། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ལྟ་དགོས་ཀྱི་ཡོད་མི་ལ། བྱས་ཙང་བཟང་ཕྱོགས་ཀྱི་ཐོག་ནས་ག་ཚོད་ཐུབ་ལྟ་ཐུབ་པ་ཡིན་ན་དེའི་ཚོད་ཀྱི་སོ་སོ་གི་སེམས་རྒྱུད་དེ་བཟང་རུ་བཟང་རུ་འགྲོ་ཡ་ཁྱད་པར་ཡོད། སེམས་རྒྱུད་དེ་ཅིག་ག་རེ་ཟེར་དགོས་རེད། མཁྲེགས་པོ་ཡོད་པ་ཡིན་ན་ཏོག་ཙམ་སླ་རུ་འགྲོ་ཡ་གི་ཁྱད་པར་འགྲོ་གི་རེད། དེ་འདྲའི་འགྲོ་བ་ཡིན་ན་དོན་ངོ་མ་དེ་སོ་སོ་ལ་ཕན་གྱི་རེད། སེམས་རྒྱུད་སོ་སོའི་སེམས་རྒྱུད་བཟང་རུ་འགྲོ་སོ་སོ་ཉམ་ཆུང་རུ་འགྲོ་བ་ཡིན་ན་སོ་སོ་ལ་ཕན་གྱི་རེད་མ་གཏོགས་གང་ཟག་གཞན་ལ་དངོས་སུ་ཕན་དགོས་ཡ་གལ་ཡོད་མ། སོ་སོའི་མི་ཚེའི་འགྲོ་སྟངས་འདི་དང་ཕྱི་མའི་གི་འགྲོ་སྟངས་འདི་དེ་ནས་ཐོན་ཡོང་དགོས་རེད་བ། ལམ་ཁ་འདི་དེ་ནས་ཆགས་ཡོང་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཐོག་མ་དེ་ཨ་ནི་གོང་ས་མཆོག་གི་བཀའ་དྲིན་ཡང་ཡང་དྲན་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་ག་ནང་བཞིན་མེད་ད་ལྟ་བར་དུ་ང་རང་ཚོ་སྤྲེའུ་ལུང་པའི་གི་ཐོག་ནས་གོང་ས་མཆོག་གི་བཀའ་ལུང་བཀའ་གསུང་ཅི་སྒྲུབ་ཞུས་པའི་གི་ཨ་ནི་ཉེར་ལེན་ལ་བརྟེན་ནས་ད་ལྟའི་བར་དུ་ང་རང་ཚོ་སྤྲེའུ་ལུང་པའི་གི་བོད་ཆོས་ཀྱི་རིག་གཞུང་གང་གི་ཐོག་ལ་ཡིན་ན་ཡང་ག་རེ་ཟེར་དགོས་རེད། བྱས་རྗེས་རླབས་པོ་ཆེ་བཞག་ཡོད། ང་རང་ཚོ་ད་ལྟ་བར་དུ་ཞབས་འདྲེན་ཞུ་མཁན་བྱུང་ཡོད་མ་རེད། བྱས་ཙང་དེ་ཚོ་མེད་པ་དེ་སྔོན་མའི་གི་མི་རབས་རྒན་པ་དེ་ཚོ་གིས་ཧུར་ཐག་པ་དང་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་སྒོ་ཁྱག་ཁྱག་ཕྱེ་ནས་འགྲོ་ཡ་དེ་ད་ལྟའི་མི་རབས་དེ་ཚོ་གིས་སྒོ་ཁྱག་ཁྱག་ཕྱེ་ནས་འགྲོ་ཡ་དེ་དེའི་གི་བཀའ་དྲིན་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་བ། ང་ཚོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་བྱས་གོང་ས་མཆོག་གི་བཀའ་དྲིན་དེ་སེམས་ལ་དྲན་བྱས་ད་གོང་ས་མཆོག་གི་བཀའ་དྲིན་བསམ་ནས་དང་དེ་ག་ནང་བཞིན་ང་རང་ཚོ་མི་རབས་རྒན་པ་དང་དེ་ཚོ་གི་བཀའ་དྲིན་བསམ་པ་ལ་བརྟེན་ནས་ད་ག་རེ་བྱེད་དགོས་རེད་ཟེར་ན་བཀའ་སྒྲུབ་དགོས་ཀྱི་ཡོད་རེད། ད་བཀའ་སྒྲུབ་ཟེར་ཡ་དེ་གོང་ས་མཆོག་གིས་དངོས་སུ་བཀའ་ག་རེ་གནང་གི་འདུག་བ། ད་དེ་ཚོ་ལ་ཧུར་ཐག་པ་ད་ཤར་བསྐྱོད་བྱས། རེད་བ། འོ་ད་དེ་འདྲས་ཅིག་གི་ཐོག་ལ་ཡིན་གཅིག་མིན་གཅིག་ད་ངས་ལག་གཉིས་ཐལ་མོ་སྦྱར་བྱས་ཁྱེད་རང་ཡིན་གཅིག་མིན་གཅིག་གོང་ས་མཆོག་གིས་ད་ལྟ་མི་འདུག་ཟེར་གྱི་ཡོད་མ་རེད། ད་ཡང་གོ་བ་ལོག་ཕྱོགས་ལེན་གྱི་ཡོད་མ་རེད། ད་ལྟ་བར་དུ་ཡོད་པ་དེ་མི་རབས་རྒན་པ་རྣམས་ཀྱིས་ང་ཚོ་མི་རབས་དེ་ལ་རྩིས་ཡག་པོ་ཅིག་སྤྲད་བཞག་རྒྱུ་དེ་ང་ཚོའི་གི་མི་རབས་རྗེས་མ་ལ་རྩིས་ཡག་པོ་སྤྲད་ཐུབ་ཡག་ཅིག་འོ་དེ་ང་ཚོའི་གི་དུས་ནམ་ཡང་མ་བརྗེད་པ་བྱས་བྱས་ཨ་ནི་ཅིག་ཕ་མ་བུ་ཕྲུག་དེ་ཚོ་ལ་གོང་ས་མཆོག་གི་བཀའ་དྲིན་དེ་ཚོ་ངོ་སྤྲོད་བྱེད་ཡ། ཐ་ན་གོང་ས་མཆོག་གི་བཀའ་སློབ་དེ་འདྲའི་ནང་ལ་ཡ་བཏང་པ་ཡིན་ན་ཨ་ནི་ཁོ་ག་ལེ་ག་ལེ་མི་ཟེར་མཁན་དེ་རྣ་འཇགས་ཟེར་གྱི་ཡོད་རེད་བ། རྣ་བ་ལ་འཇགས་འཇགས་འཇགས་སོང་ན་ཨ་ནི་རང་བཞིན་མེད་པ་ཨ་ནི་ཅིག་ རྣ་བ་ལ་འཇགས་སོང་ན། ཨ་ནི་རྗེས་མ་ཆུང་ཆུང་ག་དུས་ཨོ་དེ་འདྲས་དེ་འདྲས་ཅིག་ཡོད། དེ་འདྲས་དེ་འདྲས་ཅིག་ཡོད་བསམ་ནས་རང་བཞིན་མེད་པ་དེ་འདྲས་ཁྱད་པར་འགྲོ་གི་རེད། དཔེར་ན་ང་ཆ་བཞག་པ་ཡིན་ན། ཆུང་ཆུང་ག་དུས་ནས་ང་རང་ཉེ་འཁོར་ལ་ཡོད་པའི་སྤྲེའུ་ཁོ་རང་ཚོ། ང་རང་ཚོ་ཕ་ཡུལ་གཅིག་པ་དེ་ཚོ་གིས་ཡག་པོ་བྱེད་དགོས་རེད། གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ཟེར་ནས་རྒན་གོག་དེ་ཚོ་གིས་བསླབ་བྱ་ཞེ་པོ་རྒྱབ་ཀྱི་རེད། ཡིན་ནའི་དེ་དུས་ཆུང་ཆུང་ག་དུས་བསམ་བློ་གང་ཡང་དྲན་རྒྱུ་མེད་ན་ཡང་། ཡར་ཙམ་སླེབས་ཚར་བའི་རྗེས་ལ་ཨ་ཁོ་ཚོ་བཀའ་དྲིན་ཆེན་པོ་རེད་ཤག་སྙིང་རྗེ། ད་ཁོ་ཚོ་ད་ལྟ་ཡོད་མ་རེད་དེ། ཁོ་ཚོ་ང་ལ་དཔེ་སོ་སོ་གི་སེམས་གཏིང་གི་ཤ་ཚ་དང་བརྩེ་བའི་ཐོག་ནས་སོ་སོ་ལ་བསླབ་བྱ་དེ་འདྲ་ཡག་པོ་ཅིག་བརྒྱབ་ཤག་བསམ་པའི་སེམས་ནང་ལ་མནའ་འཇགས་ཟེར་ནས་སླེབས་སོང་ན། དེའི་གི་དཔེ་ཡག་པོ་ཕན་ཐོགས་ཡ་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་སོ་སོ་གི་ཕ་མ་བུ་ཕྲུག་རེད། དགའ་པོ་ཉེ་པོ་རེད། ད་དེ་འདྲས་ཀྱི་ཐོག་ལ་ད་ལྟ་བར་དུ་གནས་ཚུལ་གང་ངན་པ་གང་བྱུང་ཡོད་མ་རེད། མ་འོངས་པ་ལ་ཏན་ཏན་ཡོང་གི་མ་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཚོགས་པ་སྐྱིད་སྡུག་གི་ལས་སྣེ་རྣམ་པ་ཚོ་རེད། ལྷག་པར་དུ་རྒན་པ་རྣམ་པ་ཚོ། ཁྱེད་རང་ངས་དེ་ནས་ཁ་ཤས་ཁ་ཤས་སྔོན་མ་དྲ་ཐོག་ལ་མཇལ་མྱོང་མཁན་དེ་འདྲས་འདུག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགན་འཁྱེར་དགོས། གཞོན་པ་དེ་ཚོ་ག་ནས་ཁྲིད་མ་ཁྲིད་དེ་སྣ་ཐག་དེ་རྒན་པ་དེ་ཚོ་ལག་པ་ལ་ཡོད་རེད། རྒན་པ་དེ་ཚོ་རེད་འདུག་ཨ། དྲང་པོ་བཤད་ན་ལུང་པ་འདི་གི་བླ་མ་དེ་ཡག་པོ་ཅིག་བྱས་ན་ལུང་པ་དེ་བདེ་སྐྱིད་ཡོང་གི་འདུག་ཨ། ལུང་པ་འདི་གི་བླ་མ་དེ་ལ་ནང་བསམ་ཚུལ་མི་འདྲ་བ་དང་འདྲ་མི་འདྲ་བྱུང་བ་ཡིན་ན། ཨ་ནི་ལུང་པ་དུམ་བུ་ཆགས་འགྲོ་གི་འདུག་ཨ། བྱས་ཙང་ལུང་པ་དེ་ལ་བདེ་སྐྱིད་ཡོང་དང་མི་ཡོང་མགོ་ལ་དེ་ངའི་འགོ་པ་དེ་ཚོ་ལ་རག་ལས་ཀྱི་རེད། བྱས་ཙང་དེ་འདྲའི་གི་ལུང་པ་དེ་དང་དེ་གི་དགོན་པ། ལུང་པའི་སྐུ་ཞབས་དྲང་ད་བླ་མ་ཡིན་ན་དེ་ཚོ་ལ་འགན་ཆེན་པོ་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་ང་རང་ཚོ་ད་ལྟའི་དེ་ལ་མི་རབས་རྒན་པ་དེ་ཚོ་ཡིན་གཅིག་མིན་གཅིག་འགན་འཁྱེར་ཡ་དེ་ཧུར་ཐག་པ་ཐག་འཁྱེར་རོགས་བྱེད། ད་ལྟ་བར་དུ་དཔེ་མི་སྲིད་པ་ཧུར་ཐག་པ་ཐག་གནང་ཤག་སྤྲེའུ་སྐྱིད་སྡུག་ཟེར་ཡ་དེ་ཧ་ལས་པའི་ཕྱི་ལོགས་ལ་གང་ནས་བལྟས་པ་ན་དཔེ་ཧུར་ཐག་པ་ཐག་གནང་གི་ཡོད་པ་དེ་སོ་སོ་གོ་སོང་། དང་པོ་གནམ་ཐང་ནས་བཟུང་སྟེ་ད་ལྟ་བར་དུ་ཧ་ལས་པའི་གི་ཕྱག་རོགས་གནང་ཤག་དེ་ལྟར་བསྔགས་བརྗོད་དང་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཟེར་བྱས། ད་སོ་སོའི་ངོས་ནས་དེ་འདྲས་ཅིག་ཞུ་ཡ་དེ་འདྲས་ཅིག་ཡིན། ཨ་ནི་དེ་དང་མཉམ་དུ་ང་རང་ཚོ་ཨ་ནི་ཅིག་མཐུན་པོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ང་རྒྱལ་ཟེར་མཁན་དེ་ཡོད་ཚར་བའི་རྗེས་ལ་ད་འགྲོ་ཡ་ཁོ་རང་ཡོད་མ། ང་ཚོ་རི་རྡོ་འདྲ་མ་བཟོས་ནས་རིལ་རིལ་ཅིག་ཡོད་ན་ཁོ་སྒང་ལ་ཡར་བཙགས་ན་རྡོ་ག་ཚོད་མང་ག་ཚོད་བཙགས་ན་བཙགས་ཐུབ་ཡ་ཡོད་མ་རེད། ཉམ་ཆུང་བྱས་དམན་ས་ཟིན་པ་ཡིན་ན་དེ་ལས་མཆོག་ཏུ་གྱུར་པ་ཡོད་མ་རེད། ང་ཚོ་བླ་མ་གོང་མ་དེ་ཚོ་གིས་རྒན་རིན་པོ་ཆེ་དང་ཁོ་རང་ཚོ་གིས་གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ལས་བྱེད་རྣམ་པ་ཚོ་གིས་ག་རེ་ཡིན་ནའི་མཐུན་ལམ་རྡོག་རྩ་ད་ལྟ་བར་དུ་ང་རང་ཚོ་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་ག་རེ་ཡིན་ནའི་ཚང་མའི་གི་ཆེད་དུ་ད་ལྟ་བར་དུ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་གི་ཡོད་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་དེ་གནང་ཡ་ལ་སོ་སོ་གི་ཐེ་ཚོམ་སྤུ་ཙམ་མེད། རེད་སོང་ཨ། འོ་དེའི་ཐོག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་ཧུར་ཐག་པ་ཐག་གནང་རོགས་གནང་། རེད་སོང་ཨ། འོ་དེ་རེད། ང་རང་ཚོ་ས་ཧུར་ཐག་པ་ཐག་གནང་རོགས་གནང་། ང་རང་ཚོ་ད་ལྟའི་དུས་ཚོད་ལ་སོ་སོ་གི་ང་རང་ཚོ་ཚང་མ་ལ་ཚོར་སྣང་གི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། ང་ཚོ་ཚང་མ་ལ་ད་ལྟ་བོད་སྐྱོབ་པའི་དུས་ཚོད་རེད། ང་རང་ཚོ་ཚང་མ་ལ་བོད་གངས་ཅན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་པ་དེ་སྐྱོབ་པའི་དུས་ཚོད་རེད་མ་གཏོགས་ང་ཚོ་ཚོར་སྣང་གི་རྗེས་སུ་ཕྱིན་པ་ཡིན་ན། ཨ་ནི་ཚོར་སྣང་གི་རྗེས་སུ་ཕྱིན་པ་ཡིན་ན་ཚོར་སྣང་འདྲ་མི་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་ངས་དེ་ནས་ཡང་བྱི་རིལ་མངར་པོ་ང་ཚོ་ཆོས་ཕྱོགས་ནང་བཀའ་གདམས་པའི་གཞུང་དང་ཆོས་ནང་ལ་ཡོད་རེད། ང་རང་ཚོ་བྱི་རིལ་མངར་མོ་ཅིག་ཟེར་ནས་ངས་གྲལ་མགོ་ནས་བཟུང་སྟེ་གྲལ་གཞུག་བར་དུ་བཏང་པ་ཡིན་ན། མི་རེ་རེ་ལ་མངར་མོ་ལ་འགྲེལ་བཤད་ལ་ཚོར་བ་མི་འདྲ་བ་མི་འདྲ་བ་མི་འདྲ་བ་འགྲེལ་བཤད་རྒྱབ་ཡ་ཡོད་རེད། རྡོ་ལག་རྗེས་མ་ཅིག་ཡིན་ན་རྡོ་རྡོག་རྡོག་ཅིག་མགོ་ནས་གྲལ་གཞུག་བར་དུ་བཏང་པ་ཡིན་ན་མི་སོ་སོ་ལ་ཡང་ཅིག་སོ་སོ་གི་ཚོར་བ་མི་འདྲ་བ་ཁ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 ་ཡོད་རེད། འོ་ན་མི་སོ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 ་ལ་རྡོ་ཡང་ལྗིད་དེ་སོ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 ་ཡོད་པ་འདི་གི་ཐོག་ལ་ང་ཚོ་རྩོད་པ་བརྒྱབ་བསྡད་ན། དོན་དག་གྲུབ་ཡ་ཚབ་དེ་ལ་ང་རང་ཚོ་ལ་མ་འོངས་པའི་ཕུགས་རྒྱང་རིང་པོ་གི་རྩ་དོན་ལ་གནོད་གི་རེད་མ་གཏོགས་ཕན་གི་མ་རེད། བྱས་ཙང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་དུས་ང་ཚོ་ཚོར་སྣང་གི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། ང་རང་ཚོ་བོད་སྐྱོབ་པའི་དུས་ཚོད་གོང་ས་མཆོག་དགུང་ལོ་ག་ཚོད་ཙམ་ཕེབས་འདུག་གོང་ས་མཆོག་སྐུ་ག་ཚོད་ཙམ་ད་བགྲེས་འགྲོ་གི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ལ་བཀའ་དྲིན་ཆེ་བའི་བརྩེ་བའི་སོ་སོ་གི་མི་རབས་རྒན་པ་དེ་ཚོ་ག་ལེ་ག་ལེ་སྐུ་འཚོ་བཞུགས་མེད་པ། ད་ང་རང་ཚོ་དཔེ་ནཱ་ལེནྡྲ་ད་དེ་ཚོ་གང་ག་ལ་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་ཚོ་ཚང་མ་ལ་ཞལ་མ་བཞུགས་པའི་དུས་ཚོད་ཅིག་ལ་ང་ཚོ་ཡང་སྔ་ཕྱི་མ་གཏོགས་འགྲོ་ཡ་རེད། དེ་ཡིན་དུས་ང་ཚོ་ནམ་འཆི་ངེས་མེད་ཟེར་ཡ་དེ་འཆི་བ་མི་རྟག་པ་ཟེར་ཡ་དེ་དེ་གསུང་གི་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་དེའི་ཐོག་ལ་ཡང་ང་རང་ཚོ་གང་ལྟར་ཡིན་ངེས་ང་རའི་བསམ་བློ་ནང་དེ་རེད། ང་ད་རིང་ནས་བཟུང་སྟེ་མི་གཅིག་ངོ་ཤེས་ཚར་བའི་རྗེས་ལ་ང་མི་འདི་དང་གྲོགས་པོ་འཆམ་པོ་བསྡད་ཡ་དེ་གལ་ཆེ་ཤོས་རེད། ཡང་མིན་ན་ངོ་ཤེས་ཀྱི་ཡོད་མ་རེད། ངོ་མ་ཤེས་ན་ཁོ་གནས་ཚུལ་ཁ་ཁ་རེད། མི་འདི་དང་ངོ་ཤེས་པ་ནས་བཟུང་སྟེ་ངའི་མི་ཚེ་འདི་ལ་ཡ་མི་འདི་དང་འཆམ་པོ་བསྡད་རྒྱུ་དང་མི་འདི་དང་མ་འཆམ་པ་མི་བྱ་དང་མི་འདི་དང་ཁ་ཁ་མི་བྱེད་དང་མི་འདི་དང་མི་དགའ་མི་བཟོ་ཡ་དེ་གཙོ་བོ་ངེད་ཀྱི་ཤུགས་རྒྱབ་ས་དེ་རེད། གལ་ཆེ་ཤོས་དེ་ང་ཚོ་ཚང་མས་ཀྱི་ཆོས་ཀྱི་ཉམས་ལེན་ནི་དེ་རེད། འཇིག་རྟེན་གྱི་མི་ཆོས་དེ་དེ་རེད། བྱས་ཙང་དེ་བྱུང་པ་ཡིན་ན་སོ་སོ་འགྲོ་བའི་སྐབས་དུ་དེ་ལ་ཡ་མི་ཚེ་སྐྱིད་པོ་ཡིན་བྱས་ནས་འགྲོ་ཡ་ཡོད་རེད། སོ་སོ་དགའ་འགྲོ་བའི་ཆོས་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་འགྲོ་ཡ་ཡོད་རེད། དཔེར་ན་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་མི་གཅིག་ཤི་འགྲོ་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན། པུ་ལི་སི་གི་公安局སླེབས་ནས་སྐད་ཆ་དྲིས་སོང་ན་ཁོའི་གཡས་གཡོན་ལ་སྐད་ཆ་དྲིས་ཀྱི་རེད་བ། མི་འདི་ག་འདྲས་ཡོད་རེད། མི་འདི་གཤིས་ཀ་ག་འདྲས་ཡོད་རེད། མི་འདི་དཀའ་ངལ་འཕྲད་པའི་གི་ཛ་དྲག་གི་དཀའ་ངལ་ཡོང་བའི་རྐྱེན་ག་རེ་རེད། མི་འདི་ནམ་རྒྱུན་ག་རེ་ཟ་གི་རེད། ཁོ་སྐད་ཆ་ཐག་ཉེ་ས་ལ་དྲིས་ཀྱི་རེད་མ་གཏོགས་ཐག་རིང་པོ་དྲིས་ས་ལ་འགྲོ་གི་མ་རེད་བ། དེ་ནང་བཞིན་ང་རང་ཚོ་ཚང་མ་ལོ་ གཡས་གཡོན་གང་ག་མཐུན་པོ་ཡོད་པ་ཡིན་ན་མི་ཚང་མས་ཀྱི་ཁོ་པའི་ཁ་བཏང་ས་དང་སྡུག་ཅག་ཅིག་ཆགས་པ་ཡིན་ན་དེ་ང་ཚོ་འགྲོ་དུས་ཡིན་ནའི་སྐྱིད་པོ་ཡོད་མ་རེད། འགྲོ་བའི་ཚེ་ལ་ཡིན་ན་ཡང་བསམ་བློ་ཞིག་བཏང་དང་། ང་འགྲོ་ཚར་བའི་རྗེས་ལ་མི་ག་ཚོད་ཀྱིས་སོ་སོ་ལ་དགའ་པོ་བྱེད་མཁན་འདུག་ངའི་ཆེད་དུ་མ་ཎི་འདོན་མཁན་ག་ཚོད་ཡོད་ས་རེད། སོ་སོ་གྲངས་ཀ་ཅིག་བརྩིས་དང་། གྲངས་ཀ་མ་ཐེབས་པ་ཅི་ཡང་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོ་ཡིན་གཅིག་མིན་གཅིག་སེམས་མི་དབྱེ་བ་མེད་པ་ཡིན་གཅིག་མིན་གཅིག་ང་ཚོ་སྒོ་ཕྱེ་དགོས། ངོ་ཤེས་དགོས། ང་ཚོ་བསམ་བློ་ལོས་བཏང་། ང་ཚོ་བསམ་བློ་དེ་འདྲས་ཅིག་མ་བཏང་བ་ན་ག་རེ་འགྲིག་གི་རེད། བསམ་བློ་ཡག་པོ་བཏང་དང་། རྣམ་པ་ཚོ་དགོངས་པ་བཞེས་དང་། ང་རང་ཚོ་ན་ཚ་འདི་གི་ཆེད་དུ་ག་རེ་ཟེར་དགོས་རེད། ཆོས་ཁས་མི་ལེན་མི་ན་ལུང་པ་དེ་དང་འདི་ད་ཨ་རི་རེད། རྒྱལ་ཁབ་རྒྱ་གར་རེད། ག་ཚོད་སྦྱིན་པ་བཏང་མཁན་ཡོང་གི་འདུག་ཨ་ནི་ན་ཚ་འདི་གི་ཆེད་དུ་སྲོག་བློས་བཏང་མཁན་སྨན་པ་ག་ཚོད་བྱུང་སོང་། ནད་པ་ག་ཚོད་སྨན་ཞབས་པ་ག་ཚོད་བྱུང་སོང་། ཁོང་ཚོ་གི་སེམས་དེ་ལས་ང་ཚོ་གི་ཡང་ཅིག་ཅིག་བཀྱག་དགོས་རེད། ཁོང་ཚོ་ལས་སེམས་རྒྱུད་དེ་ང་ཚོ་དྲག་ཙམ་ཅིག་དགོས་རེད། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གྱི་ཡོད་རེད། ནང་པ་སངས་རྒྱས་པ་ཅིག་ཡིན་ཟེར་གྱི་ཡོད་རེད། ཏོག་ཙམ་མི་འདྲ་བ་ཅིག་སོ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 ་རང་གིས་བརྟག་དཔྱད་བྱེད་དཔེ་གལ་ཆེན་པོ་རེད། རང་རྒྱུད་ནམ་གཅིག་པུ་འདུག་དུས་གསལ་ལ་བརྟག་ཟེར་དུས་འོ་དེ་གི་ཐོག་ནས་ངས་ད་གང་ལྟར་ཡང་ངས་རྣམ་པ་ཚོ་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་ཧ་ལས་པའི་གལ་ཆེན་པོ་རེད། འོ་ད་དེ་འདྲས་ཅིག་ཞུ་ཡ་དེ་ཡིན། ཨ་ནི་ང་རང་ཚོ་བཀྲ་ཤིས་ལྷུན་པོ་འདྲ་བོ་ཆ་བཞག་ན་སྤྲེའུ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། ལྷག་པར་དུ་སྤྲེའུ་ནང་ལོགས་ལ་ང་རང་ཚོ་འཆམ་གྱི་རིགས་དང་ལྕང་ཁ་འཆམ་ཡ་དང་མང་པོ་ཅིག་བཀྲ་ཤིས་ལྷུན་པོ་ནས་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིན་ན་ང་རང་ཚོ་སྤྲེའུ་ལུང་པ་ལ་ཕེབས་བྱས་གསུང་ཆོས་ཞུ་ཡ་དང་། ད་ག་ནང་བཞིན་ནི་ང་ཚོ་ག་རེ་ཟེར་དགོས་རེད། ལྷག་པར་དུ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཞབས་ཞུ་དངོས་སུ་ཞུ་མཁན་གཙོ་བོ་ཅིག་ང་རང་ཚོ་སྤྲེའུ་ལུང་པའི་གི་བླ་མ་དང་། ད་ག་ནང་བཞིན་ཞབས་ཕྱི་ཞུ་མཁན་སྐུ་སྲུང་བ་རེ་མང་པོ་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་ད་གང་ཅིའི་ཐོག་ལ་ང་རང་ཚོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚོགས་གཙོ་གི་ཐོག་ནས་བཀའ་སློབ་དེ་འདྲའི་གནང་པ་དེ་ཐུགས་རྗེ་ཆེ། ད་གང་ལྟར་ཡང་ངས་ངེད་ཀྱི་དམིགས་བསལ་ཞུ་ཡ་ཟེར་མེད། ང་རང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཙང་སྙིང་རྗེ་གི་བྱམས་སྙིང་རྗེ་གི་བསམ་བློ་ཅིག་ཆོས་ཀྱི་ཞག་རྩི་ཡོད་པ། འོ་ད་དེ་འདྲའི་ཅིག་ཨ་ཐུག་མི་ཐུག་ལྟ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ང་ལ་དམིགས་བསལ་གལ། ཨ་ནི་ང་རང་ཚོ་ཚང་མ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ། ང་རང་ཡིན་ནའི་མ་འོངས་པ་ལ་སྤྲེའུ་ལུང་པ་ལ་ཡ་སོ་སོ་ཕན་ཐོགས་ན་བསམ་བསམ་གྱི་བསམ་བློ་བཏང་གི་ཡོད། སྤྱིར་བཏང་ནས་ངས་ལབ་གི་ཡོད། ངས་ནམ་རྒྱུན་ངོ་ཤེས་པ་ཁ་ཤས་ལ་རྩེད་མོ་རྩེ་ནས་ལབ་གི་ཡོད། བླ་མས་སློབ་མ་བདག་པོ་རྒྱག་དགོས་རེད། སློབ་མས་བླ་མ་བདག་པོ་རྒྱག་དགོས་རེད་ཟེར་ལབ་གི་ཡོད། བྱས་ཙང་ངས་ནམ་རྒྱུན་བླ་མས་སློབ་མ་བདག་པོ་རྒྱག་དགོས་རེད་ཟེར། བླ་མས་སློབ་མ་རྒྱབ་ཟེར། སློབ་མའི་བདེ་སྡུག་ག་རེ་འདུག་བླ་མས་ཀྱིས་ཨ་ནི་ཆོས་འཇིག་རྟེན་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་འགན་འཁྱེར་དགོས་ཡ་དང་ག་རེ་ཡིན་ནའི་དེ་བླ་མ་ལ་འགན་ཡོད་རེད། ང་རང་ཚོ་ལུང་པ་གཅིག་དང་དགོན་པ་གཅིག་གཉིས་ཁ་བྲལ་ཐབས་ཡོད་མ་རེད། ལུང་པ་འདི་དང་དགོན་པ་གཉིས། དགོན་པའི་གི་མི་མང་གི་བདེ་སྡུག་འདི་བསྔོ་བ་སྨོན་ལམ་འདྲེན་དགོས་ཀྱི་ཡོད་ནའི་འདྲ། བདེ་སྡུག་གི་ཆེད་དུ་ག་རེ་ཡིན་ནའི་དེ་དགོན་པའི་གི་ལྟ་དགོས་ཀྱི་ཡོད། ད་དགོན་པའི་གི་ཞབས་ལ་ཡོད་མཁན་གྱི་ལུང་པ་དེ་གི་དགོན་པ་ལ་དཀའ་ངལ་ག་རེ་འཕྲད་ན་གསོལ་བ་ཞབས་བརྟན་རེ་ག་རེ་ཞུ་དགོས་ཡོད་ན་མི་མང་གི་འགན་རེད། དེ་ནང་བཞིན་བྱས་ནས་བླ་མ་དང་སློབ་མ་ཟེར་མཁན་དེ་ཕན་ཚུན་འབྲལ་ཐབས་མེད་པ་ཅིག་ཆགས་ཡོད། ང་ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ཚང་མ་ལོ་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། དེ་ཡིན་དུས་ང་རའི་གི་བསམ་བློ་ལ་དེ་ག་རང་མ་འོངས་པ་ལ་ཡ་ཅིག་ང་རང་ཚོ་ཕ་ཡུལ་ལུང་པ་ལ་ཡ་ཨ་ནི་ཆོས་འཇིག་རྟེན་གང་གི་ཐོག་ནས་ཡིན་ན་ཡང་གཙོ་བོ་སྐབས་སུ་བབ་པ་དེ་ཆོས་ཀྱི་ལས་འགན་དེ། བླ་མའི་ལས་འགན་དེ་ཆོས་ཀྱི་ལས་འགན་རེད་མ་གཏོགས་འཇིག་རྟེན་གྱི་ལས་འགན་དེ་མ་རེད། ཡིན་ན་ཡང་ད་སྐབས་དང་དུས་ལ་བབ་པའི་དེ་འདྲས་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་མ་འོངས་པ་ལ་ཡ་ཨ་ནི་ཕ་ཡུལ་ལུང་པ་ལ་ཆོས་འཇིག་རྟེན་གང་གི་ཐོག་ནས་ཞབས་ཕྱི་ཞུས་བསམ་བསམ་འདྲ་པོ་ཅིག་སེམས་ནང་ལ་ཡ་ཅིག་ག་དུས་ཡིན་ནའི་བསམ་བློ་བཏང་ནས། ད་ཅིག་ང་ཕ་ཡུལ་2012ལོ་ལ་བོད་ལ་ཕྱིན་པ་རེད། བྱས་ཙང་12ལོ་ལ་ཕྱིན་དུས་ཚུར་ཡོང་དུས་ཨ་ཙི་ད་ཅིག་སོ་སོ་ཧུར་ཐག་པ་ད་ཅིག་བྱེད་དགོས་ཀྱི་འདུག་དངོས་གནས་མིང་རེ་བ་བརྒྱབ་པ་དེ་དངོས་གནས་ཅིག་དངོས་གནས་རེད་འདུག་བསམ་བསམ་འདྲ་པོ་ཅིག་ཚོར་བ་ནས་མ་སོང་ཏོག་ཙམ་ཅིག་ཁག་ཁག་འདྲ་ཅིག་ཡོང་པའི་བཟོ་འདྲ་འདྲ་པོ་ཅིག་ད་ཡིན་ནའི་དུ་ཁོ་ངེས་འབྱུང་སྤུ་སོ་ཡིན་ན་མི་ཤེས། བྱས་ཙང་དེ་འདྲའི་གི་ཐོག་ནས་ང་རང་ཚོ་ཚང་མ་ལོ་མ་འོངས་པ་ལ་ཡ་བོད་ལ་ཨ་ནི་རང་དབང་ཐོབ་པའི་སྐབས་སུ་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཞབས་ཕྱི་ཧུར་ཐག་པ་དང་ཞུ་ཐུབ་ཡ། འོ་ད་ཆོས་འཇིག་རྟེན་གང་གི་ཐོག་ལ་ཡ་ང་རང་ཚོ་ཕ་གི་ལ་དཀའ་ངལ་འཕྲད་པ་དེ་འདི་ནས་ཡ་སྐྱོབ་ཐུབ་ཡ་ཞིག་ང་རང་ཚོ་འདི་ནས་གྲ་སྒྲིག་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེའི་ཐོག་ནས་ལྷག་པར་དུ་ང་རང་ཚོ་ནང་མི་བུ་ཕྲུག་དེ་ཚོ་ལ་ཤེས་ཡོན་ཐོག་ལ་ཡིན་གཅིག་མིན་གཅིག་ཤུགས་རྒྱག་དགོས་རེད། ང་ཚོ་འཛུགས་སྐྲུན་དང་ཤེས་ཡོན་གཉིས་དེ་དཀའ་ལས་རྒྱབ་ཡ་དེ་དཀའ་ལས་ཆེ་ཤོས་དེ་ཤེས་ཡོན་ལ་དཀའ་ལས་ཡོད་རེད། ཤེས་ཡོན་དེ་ཤིང་སྡོང་ཆེན་པོ་ཆགས་པ་དེ་གཅིག་པ་རེད། ཤིང་སྡོང་ཡང་ཆེན་པོ་ཆགས་པ་ལ་ཤིང་སྡོང་དེ་ཡར་འཐེན་ན་འགྲིག་གི་མ་རེད་པ། ཁོ་ལ་གནམ་གཤིས་ཚ་དྲོད་སྙོམས་དགོས་རེད། ཆུ་དང་ནས་མཐུན་རྐྱེན་མང་པོ་ཚང་དགོས་ཀྱི་ཡོད་རེད། ད་འཛུགས་སྐྲུན་གྱི་རིགས་འདྲ་པོ་བྱས་ན་ཁོ་ཡར་རྩིག་པ་ཅིག་བརྩིགས་བཞག་ན་ཁོ་ལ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 ་ཐོག་རྩ་10 15 50 60 100 200 ཡར་ཆགས་འགྲོ་གི་རེད། ཡིན་ན་ཡང་མ་འོངས་པ་ལ་ལོ་50 60ལ་རྫས་ཀྱི་ནུས་པ་དེ་ཉམས་འགྲོ་དུས། ཐོག་རྩ་50 60མི་དགོས་100 200 ཡོད་ན་ཁོ་ཞིག་འགྲོ་གི་རེད། ཁོ་སྟོན་ཡ་ཡོད་མ་རེད། འབྲས་བུ་དེ་རྒྱུན་རིང་པོ་བརྟན་པོ་ཡོད་མ་རེད། ཤེས་ཡོན་དེ་ཡིན་ན་མི་གཅིག་གིས་10བཟོས། 10གིས་100བཟོས། 100གིས་1000བཟོས། རྗེས་མ་མ་འོངས་པ་ལ་ཡང་ཤེས་ཡོན་གྱི་འབྲས་བུ་དེ་མ་བཟོས་ན་ལོ་སྟོང་ཕྲག་མང་པོ་གནས་ཐུབ་ཡག་གི་དགེ་མཚན་ཆེན་པོ་ཡོད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་ཕ་མ་བུ་ཕྲུག་དང་ནང་མི་བུ་ཕྲུག་ཡོད་མཁན་ཚང་མར་དེ་ཚོ་ལ་ཡང་ཤེས་ཡོན་གྱི་མི་ཚེ་མདུན་ལམ་དེ་བཟོ་ཐུབ་ཡག་དེ་ལ་སྒོ་ཀུན་ནས་འབད་བརྩོན་གནང་རོགས་གྱིས། ང་ལ་ད་མ་བཟོ་ན། གོ་སྐབས་མ་བཟོས་ན་སུ་མ་གཏོགས་ཞུ་ཡ་མེད། གོང་ས་མཆོག་གི་བཀའ་དྲིན་དང་དེ་ག་མི་རབས་རྒན་པའི་གི་བཀའ་དྲིན་ཐོག་ནས་རྣམ་པ་བཀའ་དྲིན་དེ་དགོངས་པ་བཞེས་རོགས་གྱིས། མཐུན་ལམ་རྡོག་རྩ་གཅིག་སྒྲིལ་ད་ལྟ་བར་དུ་གནང་གི་ཡོད་རེད། བོད་སྤྱི་པའི་རྩ་དོན་དང་གང་གི་ཐོག་ལ་དེ་ནང་བཞིན་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡིན་གཅིག་མིན་གཅིག་ཞབས་ཕྱི་ཧུར་ཐག་བར་དུ་ཞུ་རོགས་གྱིས། འོ་ད་དེའི་ཐོག་ལ་ག་རེ་ཡིན་ནའི་དཀའ་ལས་བརྒྱབ་བྱས་འོ་འདི་ཧུར་ཐག་བར་དུ་གནང་རོགས་གྱིས། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་གི་ལས་དོན་ག་འདྲས་ཅིག་གནང་བ་དེ་ལ་སོ་སོའི་གི་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་མུ་མཐུད་ནས་ངའི་ངོས་ནས་བྱེད་དགོས་ཡ་ག་རེ་ཡོད་པ་ཡིན་ན་ང་ལ་གསུང་རྒྱག་གནང་རོགས་གྱིས། འོ་ད་ངའི་ངོས་ནས་མ་འགྲིག་པ་ཡོད་པ་ཡིན་ནའི་རྣམ་པ་ཚོ་གིས་གསུང་རྒྱག་གནང་རོགས་གྱིས། ང་ལ་བསླབ་བྱ་རྒྱབ་མཁན་དགོས་ཀྱི་ཡོད་རེད། ང་ཚོའི་གྲས་ལ་བསླབ་བྱ་རྒྱབ་མཁན་མེད་པ་ཡིན་ན་ཨ་ནི་ག་ལེ་ག་ཙམ་ཅིག་ནས་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ང་ཚོ་ལ་ཡ་མི་རབས་རྒན་པ་དང་རྣམ་པ་ཚོ་གིས་ག་ཚོད་ཀྱི་བཀའ་བཀྱོན་བཏང་གི་ཡིན་ནའི་འདྲ་བསླབ་བྱ་རྒྱབ་ཀྱི་ཡིན་ནའི་འདི་ང་ལ་ཡ་དགའ་ཡོད། ངའི་ངོ་ཤེས་པ་ཁ་ཤས་ངས་རྣམ་པ་ཚོ་ཕལ་ཆེར་ཞུས་ན་འགྲིག་གི་རེད། ང་སྔོན་མ་བོད་ལ་ཕྱིན་པའི་སྐབས་སུ་ཀླུ་གཞིས་རྒན་འཇམ་དབྱངས། རྒན་ཀླུ་གཞིས་རྒན་འཇམ་དབྱངས་ཞུ་ཡ་ཞིག་འདུག་ཨ། ང་རྒན་སྔོན་མ་མཇལ་མ་མྱོང་ཨ། རྒན་བོད་ལ་ཡ་ཕེབས་ཕྱིན་དུས་ད་ང་བསྡད་ས་དེ་ཁང་པ་དེ་ནས་ང་རྒན་རྩ་ལ་ཕར་བཅར་གྱི་ཡིན་ཞུས་དུས་རྒན་ཡོང་གི་མ་རེད། ཨ་ནི་གསུངས་སོང་ཨ། ཨ་ནི་ཉི་མ་གཅིག་ཐོབ་རྒྱག་གོ་རྗེས་ཆུ་ཚོད་3་པ་4་པ་ཅིག་ལ་རྒན་ཕེབས་སོང་། རྒན་ཕེབས་ནས་ཨ་ནི་བཀའ་སློབ་གནང་དུས་རྒན་གྱིས་དཔེ་ངོ་དྲག་པོ་ཞེ་པོ་རེད་འདུག་ཨ་ཞལ་ངོ་། དེ་ནས་དཔེ་དེ་མཛུབ་གུ་བཙུགས་བྱས་ཁྱོད་དཔེ་ཡིན་བྱེད་དགོས་ཁྱོད་གཅིག་གཅིག་བྱེད་དགོས་རེད་ད་གཉིས་གཉིས་བྱེད་དགོས་རེད་ད་ཟེར་དཔེ་མཛུབ་གུ་བཙུགས། ད་ག་དྲི་ནང་ལ་ཕེབས་དུས་ན་དཔེ་འཐེན་བྱས་དཔེ་དེ་ཁྱོད་གཅིག་གཅིག་བྱེད་དགོས་རེད་ད་གཉིས་གཉིས་བྱེད་དགོས་རེད་ད། ཨ་ཧོབ་དེ་ག་ལ་དེ་རྒྱ་གར་སྐྱེ་རྒྱུ་ཅིག་རེད། ཧོབ་དེ་ག་ལ་རྒན་ག་རེ་འདྲ་ཅིག་གནང་གི་ཡོད་རེད་བསམ་ས་འདྲ་ཅིག་བསམ་ས་འདྲ་ཅིག་སེམས་ནང་ལ་ཚོར་སྣང་དེ་འདྲ་ཅིག་སླེབས་སོང་། ཕྱིས་སུ་བསམ་བློ་ཡག་པོ་ཅིག་བཏང་དུས་དངོས་གནས་དོན་དམ་པའི་བརྩེ་བ་ཟེར་ན་མ་བཟོད་ན་དངོས་གནས་དེ་རེད་ཤག་བསམ་ས་འདྲ་བོ་ཅིག་སེམས་ནང་ལ་དེ་འདྲའི་དྲན་ཡོད། དེ་ནང་བཞིན་ཡང་ངའི་ངོ་ཤེས་པ་ཁ་ཤས་ཅིག་ཐུག་མྱོང་། མི་རབས་རྒན་པ་རེད། ད་བལ་ཡུལ་ལ་གཅིག་ཡོད་རེད། ཨ་བུ་གཏེར་དགའ་ཟེར་ཅིག་ཡོད་རེད། གཏེར་དགའ་ཟེར་ཅིག་འོ་ཡང་ཁོ་ང་ཡང་ཐུག་ཡ་དེ་ཐེངས་ཆུང་ཆུང་སྐབས་དུ་མཐོང་མྱོང་ཡིན་ཟེར་བ། ཕྱིས་སུ་ང་ན་ནིང་གཞེས་ནིང་ཐེངས་དང་པོ་ཅིག་ཐུག་དུས། འོ་ནི་ཡང་རྫུན་མེད་པ་བཀའ་བཀྱོན་བཏང་འོང་མ་རེད། གཤེ་གཤེ་བཏང་འོང་མ་རེད། དཔེ་དེ་ངོ་དྲག་པོ་བྱས་བྱས་དཔེ་དེ་བྱས་སོང་། ཨ་ཙི་སེམས་ནང་ལ་ཡང་དངོས་གནས་དོན་དམ་པའི་ཤ་ཚ་དང་བརྩེ་བ་ཟེར་དུས་དེ་འདྲས་ཅིག་ཡིན་ས་རེད་བསམ་ས་འདྲ་པོ་ཅིག་སེམས་ནང་ལ་དེ་འདྲས་ཅིག་སེམས་ནང་ལ་དྲན་ཡོང་། བྱས་ཙང་དེ་འདྲས་ཡིན་དུས་ང་ཚོ་མི་རབས་འདི་ཚོ་ལ་བསླབ་བྱ་མ་འདང་བའི་དཀའ་ངལ་ཡོད་རེད་མ་གཏོགས་བསླབ་བྱ་མང་དྲགས་པའི་དཀའ་ངལ་ཅི་ཡང་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་དུས་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོའི་མི་རབས་རྒན་པ་དེ་ཚོ་ང་ལ་ཡ་བསླབ་བྱ་རྒྱག་མཁན་འཕྲོད་པ་ཡིན་ན་ངའི་ཁ་པར་དང་དེ་ཚོ་ཨང་གྲངས་དེ་ཚོ་ལེན། རྣམ་པ་ཚོ་གིས་ལེན། ང་ལ་ཡ་ག་རེ་གསུང་ཡ་ཡོད་ན་ཁྱེད་རང་ཚོ་གིས་བྱས་པ་ཡིན་ན་ང་ལ་སེམས་ཐག་ཉེ་རུ་འགྲོ་གི་རེད་མ་གཏོགས་ཨོ་བཀའ་བཀྱོན་བཏང་བྱས་ཁོ་དཔེ་འདྲོག་འགྲོ་ཡ་ཉེན་ཁ་ཡོད་རེད། བྲོས་འགྲོ་ཡ་ཉེན་ཁ་ཡོད་རེད། སེམས་ཁྲལ་ཁྱོན་ནས་མ་དགོས། ངས་ཁྱོད་རང་ཚོ་འདི་དུས་གཏེར་ཁ་གིས་ང་ལ་ཡ་འདི་ང་སྙིང་རྗེ་ང་ལ་འདི་ལབ་པ་འདི་སང་ཉིན་ཁོ་རྩ་ལ་བསྡད་ས་ཡོད་ས་ཨོ་ཏག་ཏག་རེད། ང་སང་ཉིན་རང་གི་ཁོ་རྩ་ལ་མར་སྤོ་གི་ཡིན་ཟེར་ངས་ཁོ་རྩ་ལ་མར་ཕྱིན་པ་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ཚོད་ཡིན་ནའི་ང་ལ་སོ་སོ་ལ་བསླབ་བྱ་རྒྱག་མཁན་དང་ཤ་ཚ་བ་གི་སྐད་ཆ་བཤད་མཁན་ཡོད་ན་ང་དེ་ལས་ཀྱང་དགའ་བ་མ་གཏོགས་དེ་གཅིག་སེམས་ནང་ལ་ཡང་གཞན་པ་དྲན་པ་ཅུང་ཟད་ཀྱང་མེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་མི་རབས་རྒན་པ་དེ་ཚོ་ག་དུས་ང་ལ་འབྲེལ་བ་གནང་པ་ཡིན་ན་ངས་རྗེས་སུ་ཡི་རང་ཞུ་ཡ་དེ་འདྲ་ཅིག་ཡིན། རྣམ་པ་ཚོ་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་ཡ། ནང་མི་བུ་ཕྲུག་དེ་ཚོ་ཨ་ནི་ཅིག་ག་རེ་ཡིན་ནའི་ཆོས་ལྡན་གྱི་བསམ་པ་ཡིད་བཞིན་དུ་ཆོས་དང་མཐུན་པའི་བསམ་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་འགྲུབ་ཐུབ་ཡ་གི་ཨ་ནི་སོ་སོ་གི་རེ་བ་དང་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་ཞུ་གི་ཡོད། ངའི་ངོས་ནས་བྱས་འཇོན་པ་དང་ག་རེ་ཐུག་ནས་ཁྱེད་རང་ཚོས་ང་ལ་གསུང་རྐྱང་བྱེད་མ་འོངས་པ་ལ་ངས་ག་རེ་ཡིན་ནའི་སོ་སོ་ལ་ལས་འགན་ཅིག་ཡོད་རེད། མིང་ཅིག་བཏགས་བཞག་ཡོད་རེད། འབྲེལ་བ་ཅིག་ཡོད་རེད། ངས་མི་བྱེད་སུས་བྱེད་བསམ་ས་རེད་ཅིག་འོ་དེ་ངས་དུས་དང་རྣམ་པ་ཀུན་ཏུ་དེ་ཅིག་ཡིན། དེ་ནང་བཞིན་ད་སོ་སོས་གཙོས་པའི་གདན་ས་ཁག་ལ་ཡང་སྐྱབས་རྗེ་ཨ་ནི་མཁན་པོ་མཁན་ཟུར་དེ་ག་ནང་བཞིན་དགེ་བཤེས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ཡང་སྐུ་ཚེ་ཞབས་པད་བརྟན་ཡག་ཐུགས་བཞེད་ལྷུན་གྱིས་གྲུབ་ཡག་ཁོང་རྣམ་པ་ཚོ་གི་བསྟན་པའི་ཞབས་འདེགས་རླབས་པོ་ཆེ་ཞུ་མཁན་གདན་ས་ཁག་ལ་ཕྱག་དཔེ་ཁྲིད་བྱས་ང་རང་ཚོ་གི་བསྟན་པའི་བྱ་བ་རླབས་ཆེན་པོ་ཕ་ཡུལ་ལུང་པའི་གི་མཚན་གང་ཅིའི་ཐོག་ལ་དོན་ངོ་མས་ཀྱི་བསྟན་པའི་ཞབས་འདེགས་ཕ་ཡུལ་གྱི་བསྟན་པའི་ཞབས་འདེགས་ཞུ་ཐུབ་མཁན་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་གྲྭ་ཁག་ལ་མང་པོ་འདུག་བ། བྱས་ཙང་དེ་འདྲའི་དེ་ཚོ་གང་ག་ཧ་ལས་པའི་གི་གལ་ཆེན་པོ་རེད། ད་དེ་ཚོ་གང་ག་ལོ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་ཨ་ནི་ཐུགས་བཞེད་ལྷུན་གྱིས་གྲུབ་ཡག་འོ་ད་དེ་འདྲའི་གི་ཐོག་ལ་ང་རང་ཚོ་མཐའ་མའི་གི་མཉམ་དུ་གི་ཨ་ནི་ཐུགས་སྨོན་གནང་དེ་གལ་ཆེ་ཤོས་རེད། ཐུགས་རྗེ་ཆེ། ཨ་ཡ། ང་ཚོ་སྨོན་ལམ་ཅིག་འདོན་མ་རེད་པས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཕྱོགས་དང་མཉམ་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཅིག། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བཀའ་དྲིན་ཆེ། བཀའ་དྲིན་ཆེ།